Things to happen, you know. So the night is young still, and it's your night. And I have only one goal. What's that? One goal. Do you know what is that? You don't know. That is to make you happy. I hope, not me, through my all the performers. Thank you very much. All the way. Thank you very much. བཞག་བཞག་བསམ་ས། བཞག་བཞག་བསམ་ས། འདི་མངའ་རིས་ག་ཅི་རེད། འདི་ཅི་ཅི་རེད། ཧ་ལོ། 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 སྐུ་ངོ་ལགས། ཨ་ནི་གསུང་བཤད་དབུ་འཛུགས་གནང་དང་། I'm not playing. Yeah, we're not playing. ཧ་ལོ། ཡོ། ཡོ། སྐུ་ངོ་ལགས། ཡ། ལོ། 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 གསུང་བཤད་གནང་ན། ལགས་སོ། སྐུ་ངོ་དེ། དེ་དེ་ནག་པོ་རོ་མཐོང་གི་འདུག་སྐུ་ངོ་དེ་གློག་ཡོད་མ་རེད། འདི་ད་ག་རང་རེད། ལགས་སོ། ལགས་སོ། གསུང་གནང་། གསུང་གནང་། ཨོ་ལགས་སོ། ཐོག་མ་དེ་ཡ་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གདུང་ཤུགས་ཕུལ་བའི་ཐོག་ནས། ཨ་ནི་དེ་རིང་མངའ་རིས་སྤྱི་མཐུན་ཚོགས་པ་ང་ཚོ་བཀའ་ཤག་ནས་འོས་ཤོག་གནང་ནས་ལོ་29འཁོར་བའི་དུས་སྟོན་དང་། དུས་སྟོན་གྱི་མཛད་སྒོ་དེ་ཡང་ཆིབས་བསྒྱུར་བསྐྱངས་ནས་རྒྱལ་ཡུམ་འཕགས་པའི་དགེ་འདུན་གནང་བ་རེད། ཨ་ནི་སྤྱི་འཐུས་ཟུར་པ་བོད་རིགས་སྐུ་ངོ་ཚེ་རིང་རེད། ཨ་ནི་ད་ལྟའི་མངའ་རིས་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་སྐུ་ངོ་འཕྲིན་ལས་ལགས་དང་། ཨ་ནི་དབུས་རྒྱུན་བོད་གཞུང་འགན་འཛིན་འཇམ་དཔལ་ཡོན་ཏན་ལགས། ཊོ་རོན་ཊོ་བོད་རིགས་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས། ཨ་ནི་གཞུང་ཞབས་ཟུར་པ་སྐུ་ངོ་ཀླུ་སྒྲུབ་ལགས་སོགས་པ་ད་གང་ཅི་ད་རེས་མཛད་སྒོ་འདི་ནང་དངོས་སུ་ཆིབས་བསྒྱུར་བསྐྱངས་པ་དང་། ཨ་ནི་ཅིག་བརྙན་འཕྲིན་བརྒྱུད་ནས་གསན་གཟིགས་གནང་མཁན་ལ་སོགས་པ་ཚང་མ་ལོག་ལ་ཐོག་མ་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་གི་མཛད་སྒོ་དེ་ཡང་དངོས་གནས་བྱས་ན་དངོས་སུ་བཅར་ཐུབ་ཀྱི་ཡོད་རེད་དེ། ཨ་ནི་གནས་སྟངས་ཤིག་གི་སྟེང་ནས་བཅར་བྱུང་ཡོད་མ་རེད། དེ་རིང་ཡིན་ཙང་ཨ་ནི་དེ་ཡང་ཅིག་གོ་སྒྲིག་གནང་མཁན་རེད། ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་རེད་ཅིག་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་ང་སྒེར་གྱི་ངོས་ནས་བཟོད་གསོལ་ཞུ་ཡ་ཡིན། ཞུ་ཡ་ཡིན། ད་དེ་ནས་ད་ལྟ་ཀྲོ་རོན་ཀྲོ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོས་འདི་བཀའ་གནང་ཡ་ལ་ནི་ངེད་ཀྱི་སྐད་བཤད་འདི་བཙན་བྱོལ་བོད་མིའི་མང་གཙོའི་ཐོག་ལ་སྐད་བཤད་དགོས་ཞེས་གསུངས་སོང་། དེ་ཡང་དུས་ཡུན་འདི་སྐར་མ་15་རེད། སྐར་མ་15འི་ནང་ལ་མང་གཙོའི་འཕེལ་རིམ་འདི་ག་ག་ཡོང་གི་ཡོད་མེད་ཧ་གོ་གི་འདུག་ད་ཡིན་ནའི་མདོར་བསྟན་གྱི་ཚུལ་དུ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ད་ང་རང་ཚོའི་མང་གཙོ་ག་འདྲ་ཞིག་ཡིན་མིན་ཟེར་ཏེ་ཐམས་ཅད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དུས་ཡུན་དང་བསྟུན་ནས་ཨ་ནི་ཡར་རྒྱས་གནང་ནས་བྱུང་བཞག་པ་ཞིག་ཆགས་བསྡད་ཀྱི་ཡོད་པ་རེད། དེ་ཡང་ཨ་ནི་ཅིག་བཙན་བྱོལ་ནང་ལ་ཅིག་ང་རང་ཚོ་བཀའ་ཤག་ཐོག་མར་ཆགས་ཡས་དོན་ཞིག་ན་མ་སུ་རི་ཞུ་བ་མ་སུ་རི་ལམ་འདི་རེད། ཨ་ནི་ཅིག་ཕྱི་ཚེས་ག་སོ་1959་ཕྱི་ཟླ་4པའི་ཚེས་25ནས་29བར་དུ། ཨ་ནི་འདིའི་སྔོན་གྱི་ད་ཅིག་གཞུང་ཞབས་ཟུར་པ་ལ་སོགས་པ་འདི་གཉིས་འདི་ལ་བཀའ་སློབ་ཕེབས། ཨ་ནི་ཁོང་རྣམ་པས་ཚོགས་འདུ་ཚོགས་འདུག་ཟེར་ནས་ཨ་ནི་བཀའ་ཤག་དང་པོ་གསར་དུ་བཙུགས་གནང་ཡ་རེད། ཨ་ནི་ཕྱི་ལོ་1960་ཕྱི་ཟླ་2པའི་ཚེས་3་ཉིན་མོ་དེ་ལ་གནས་མཆོག་རྡོ་རྗེ་གདན་ལ་ཆོལ་གསུམ་ཆོས་ལུགས་དང་བཅས་པའི་འཐུས་མི་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ཨ་ནི་ཁོང་རྣམ་པས་ཀྱིས་ཨ་ནི་མནའ་གན་མཐུ་མོ་ཆེ་ཕུལ་གནང་བ་རེད། དེ་དང་འབྲེལ་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡ་དང་། ཨ་ནི་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་མི་མང་གིས་འོས་འདེམས་བྱས་བཞག་པའི་ཨ་ནི་སྒྲིག་འཛུགས་ཤིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་རང་གནས་སུ་ལོག་ཟིན་པའི་རྗེས་ལ་སྔ་དྲོའི་རིང་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་དང་ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་རེ་རེ་དང་། ཨ་ནི་ཆོལ་ཁ་གསུམ་སོ་སོ་ནས་གཉིས་རེ་བྱས་ནས་འོས་མི་འདི་ཡར་འཁྱེར་ཡོང་དགོས་རེད་ཀྱི་བཀའ་སློབ་ཕེབས་པ་རེད། བཀའ་སློབ་ཕེབས་པ་ཇི་བཞིན་ཅིག་གི་དེའི་སྐབས་ལ་འགན་བཞེས་མཁན་དེ་གས་ཀྱིས་ཨ་ནི་འོས་མི་ཡར་ཕུལ། ཕུལ་ནས་ཨ་ནི་ཕྱི་ལོ་1960་ཕྱི་ཟླ་9པའི་ཚེས་2ཉིན་དེ་ལ་ཡ་སྐབས་དང་པོའི་སྤྱི་འཐུས་དེའི་སྐབས་ལ་ཕེབས་མཁན་མང་བ་དེ་གིས་དམ་བཅའ་ཕུལ་གནང་བ་རེད། ད་དེ་ནས་བཟུང་སྟེ་ཨ་ནི་བཙན་བྱོལ་ནང་གི་མང་གཙོའི་བརྒྱུད་རིམ་འདི་འགོ་ཚུགས་པ་རེད། ད་དེ་ནས་ག་སོང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ད་ཅིག་ལེགས་བཅོས་གནང་གི་ཡོད་པའི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་པས། ཨ་ནི་ང་རང་ཚོའི་མི་མང་གི་འཐུས་མིའི་ངོས་ནས་ཨ་ནི་དུས་རེ་རེ་མེད་པ་ལ་སོགས་པ་དང་ང་ཚོ་ཡང་མང་པོ་ཞུས་པའི་རྗེས་ནས་འདུག་སེ་ཆགས་པ་རེད། ཕྱི་ལོ་1980་ཙམ་ཞིག་བར་དུ་ལ་87་བར་དུ་ལ་བཀའ་བློན་རྣམ་པ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ཐད་ཀར་བསྐོ་བཞག་གནང་ཡ་དང་། སྤྱི་འཐུས་རྣམ་པ་ཚོ་རྩ་བའི་མི་མང་གིས་འོས་བསྡུ་གནང་གི་ཡོད་རེད། ཡང་སྐྱབས་མགོན་རིན་པོ་ཆེ་གིས་ཕྱག་རྟགས་གནང་ཡ་ལ་སོགས་པ་དེ་འདྲ་བྱུང་གི་ཡོད་རེད། ད་འདི་ནས་ཕྱི་ལོ་1960་ཕྱི་ཟླ་5པའི་ཚེས་11་ནས་ཨ་ནི་ཚེས་17་བར་ལ་ཡང་དམིགས་བསལ་ཚོགས་ཆེན་ཞིག་བསྐོང་གནང་བ་རེད། ད་འདིའི་རྒྱབ་ལྗོངས་ཡང་གནས་ཚུལ་མང་པོ་ཡོད། ད་འདི་གས་འདི་ཞུས་མིན་ན་སྐར་མ་15འི་ནང་ལ་རྫོགས་ཡ་ཞིག་ཕྱིན་མ་རེད། འདི་གས་ཞུ་དགོས་བྱེད། དོན་དུ་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་བཞག་པའི་བཀའ་བློན་འདི་གས་འདི་མང་གཙོའི་ལམ་ལུགས་དང་མཐུན་པ་ཞིག་ཆགས་ཀྱི་མི་འདུག་འོས་བསྡུ་ལམ་ནས་ཡོང་དགོས་ཀྱི་རེད། ཨ་ནི་དེའི་སྐབས་ཀྱི་བཀའ་བློན་འདི་གས་དེ་དགོངས་པ་འཁྲོལ་བ་ཡིན། ཨ་སྤྱི་འཐུས་འདི་གས་དེ་རྩ་བའི་མི་མང་གི་འོས་འཕེན་པ་གང་ཞིག་ལ་མཐའ་མ་དེ་ཡང་རྒྱལ་བ་རིན་པོ་ཆེས་ཕྱག་རྟགས་གནང་དགོས་པའི་བྱས་འདི་གས་མང་གཙོའི་ལམ་ལུགས་དང་མཐུན་པ་ཞིག་ཆགས་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་བཀའ་ཤག་ཞིག་དགོས་ཀྱི་རེད། དེ་འདྲ་བའི་བཀའ་ཤག་འདིས་ཨ་ནི་བཀའ་བློན་རྣམ་པ་འདི་གས་འདི་ད་ལྟ་དེ་ཚོགས་བཅར་བ་ཁྱེད་རང་ཚོས་འོས་ཤོག་འཕེན་ནས་ཨ་ནི་དེའི་ཆ་རྐྱེན་འདི་འདྲ་གསུངས་ཡོད། ད་འདི་གས་ཚང་མ་ཞུ་མི་དགོས་བྱེད། ཨ་ནི་སྤྱི་འཐུས་དགོས་ཀྱི་འདུག་དང་མི་འདུག་དེ་ཡི་ཚོགས་བཅར་བ་ཁྱེད་རང་ཚོས་ཐག་གཅོད་དགོས། དོན་དུ་1991་གི་གསུམ་བཅུའི་དུས་དྲན་ཡས་མས་ཅིག་ལ་སྤྱི་འཐུས་གསར་པ་ཚོ་སླེབས་ཡོང་གི་རེད། འོ་དེའི་བར་དུ་ལ་ད་ལྟ་བར་བརྒལ་བཀའ་ཤག་ཆགས་ཀྱི་ཡོད་རེད། འདི་བྱས་ཨ་ནི་ཕྱི་ལོ་1994ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བ་རེད། དེའི་སྔོན་ལ་ང་རང་ཚོ་ལ་ཡ་བཅའ་ཁྲིམས་ཟེར་ཡ་འདི་ཡོད་མ་རེད། ཕྱི་ལོ་1963ལ་ཡོངས་ཁྱབ་གསལ་བསྒྲགས་གནང་བཞག་པའི་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟེར་ཡ་རེད། དེའི་དམིགས་ཡུལ་འདི་མ་འོངས་པ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ། ཨ་ནི་མང་གཙོའི་ཐོག་ལ་སྤེལ་ཡོད་པ་དང་མང་གཙོའི་ཐོག་ལ་སྤེལ་བ་ལ་རྩ་ཁྲིམས་ཤིག་དགོས་ཡོད་པ་འདིའི་གི་གཞི་རིམ་གྱི་སྒྲོམ་གཞི་བཟོས་གནང་བ་འདི་ཅིག་ཆགས་ཀྱི་ཡོད་རེད། བཅའ་ཁྲིམས་འདི་ང་ཚོ་བཙན་བྱོལ་ནང་ལ་ཕྱག་བསྟར་གནང་ཡས་ཅིག་ཡོད་རེད། དེ་འདྲ་ཡིན་ཙང་སྐབས་11ནས་བཟུང་སྟེ་སྤྱི་འཐུས་ཀྱི་གྲངས་ཀ་དེ་ཡང་འཕར་བ་རེད། དེ་སྔ་12ཡོད་པ་ད་ང་ཚོ་འདི་ནང་ལ་ག་སོ་བ་ཐོག་མ་དེ་13། དེ་ནས་17། དེ་ནས་18། དེ་ནས་12། དེ་ནས་46ཆགས། ད་46འདི་སྐབས་16ནས་མ་སྐབས་11ནས་ཆགས་ཀྱི་ཡོད་རེད། སྐབས་11པའི་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་གཏན་ལ་ཕབ་པ་རེད། དེང་སང་ང་ཚོའི་བཅའ་ཁྲིམས་ད་ལྟ་ལེའུ་11དང་དོན་ཚན་115འདི་དེའི་སྐབས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱིས་ཨ་ནི་ཟིན་བྲིས་བཏབ་བཞག་པ་ཟིན་བྲིས་རང་ཚན་གསུམ་པ་དེ་འདི་གཞི་རྩར་འཛིན་པའི་ཐོག་ནས་ཚིག་གཅིག་དང་གཉིས་བྱས་ནས་འདུག་ཟེར་ལྗགས་ཀློག་གནང་གིན་གནང་གིན། ཨ་ནི་གཙོ་སྐྱོང་གནང་གིན་འགྲེལ་བཤད་གནང་གིན་གནང་གིན་འདུག་ཨ་ནི་གཏན་འབེབས་གནང་བཞག་པ་ཞིག་རེད། དོན་ངོ་མ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན་བཅའ་ཁྲིམས་འདི་ལ་གོ་བ་དངོས་ཀྱི་གོ་བ་ཤུགས་ཀྱི་གོ་བ་རྒྱུད་ཀྱི་གོ་བ་ལ་སོགས་པ་དེ་འདྲ་གང་ཡོད་མ་རེད། གཏན་འབེབས་གནང་བའི་སྐབས་ལ་དེའི་སྐབས་ཀྱི་ཚིག་གི་ངོ་གདོང་གང་ཡིན་པ་འདི་ལ་འགྲེལ་བཤད་ཡོང་གི་ཡོང་གི་བྱས་ནས་འདུག་འགྲེལ་བཤད་གནང་བཞག་པའི་བཅའ་ཁྲིམས་ཤིག་ཆགས་ཀྱི་ཡོད་རེད། དེ་ནས་བཟུང་སྟེ་ད་བཅའ་ཁྲིམས་ཡོད་པའི་གི་ཨ་ནི་མང་གཙོའི་ལམ་ལུགས་ཆགས་པ་རེད། ད་འདིའི་སྔོན་ལ་འཛིན་སྐྱོང་བཀའ་ཤག་ཡོད་པ་རེད། ཁང་གསར་འཛུགས་གནང་ཡ་དང་ཨ་ནི་ཐོག་མ་འདི་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་གཅིག་བསྐོ་བཞག་གནང་ཡ་ལ་སོགས་པ་འོ་འདུག་སེ་བྱུང་བ་རེད། ད་འདི་ནས་རྩ་བའི་ཕྱི་ལོ་1999དེ་འདྲའི་རྗེས་ལ་ད་གང་ཅི་བཀའ་བློན་ཁྲི་པའི་གི་འོས་མི་འདི་ཨ་ནི་ཅིག་ཐུགས་འདོད་ཁེངས་པ་ཞིག་ཡོང་གི་མེད་པ་དང་དེ་ཡང་འགྱུར་བ་དགོས་ཀྱི་ཡོད་པ་བཀའ་སློབ་དང་གསུང་གླེང་ཕེབས་ཡོད་རེད། ཕེབས་པ་གཞིར་བཟུང་བྱས་ཀྱི་ཨ་ནི་བཅའ་ཁྲིམས་ལ་བསྐྱར་བཅོས་གནང་བ་རེད་དེ། མཐའ་མ་དེ་ཡང་ཕྱི་ལོ་2021གི་ཕྱི་ཟླ་3པའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡ་ལ། ད་བཀའ་བློན་ཁྲི་པ་འདི་མི་མང་གིས་ཐད་ཀར་འོས་བསྡུ་གནང་དགོས་ཡ་ཅིག་བཀའ་སློབ་ཕེབས་པ་རེད། ཕེབས་པ་གཞིར་བཟུང་བྱས་ནས་བཅའ་ཁྲིམས་བསྐྱར་བཅོས་གནང་ནས་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱེད་ཡ་འདི་ཨ་ནི་ཕྱི་ལོ་2001ནས་འགོ་འཛུགས་གནང་ཡ་འདི་ཆགས་པ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་འབྲེལ་ཡོད་ཡིན་ཟེར་ཡ་འདི་གནས་བབ་འདི་ཆགས་པ་རེད། དེ་ནས་སྤྱི་ལོ་2011ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་གནང་བཞག་པའི་དབུ་ཁྲིད་ཁག་ལ་རྩིས་སྤྲོད་གནང་ཡ་ཆགས་ཀྱི་ཡོད་རེད། དེ་རེད་ཙང་ཕྱི་ལོ་2011བར་ལ་ང་རང་ཚོའི་མང་གཙོའི་འཕེལ་རིམ་ཐོག་ནས་ཤོད་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ལ་གཞུང་གི་དབུ་ཁྲིད་རེད་དེ་རེད། བཅའ་ཁྲིམས་བསྐྱར་བཅོས་25གནང་བའི་ཉིན་མོ་ནས་བཟུང་ནས། རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་གཅིག་ཡོད་མ་རེད། གཞུང་གི་དབུ་ཁྲིད་འདི་བཅའ་ཁྲིམས་བསྐྱར་བཅོས་བྱས་པའི་སྒང་ལ་བཀའ་བློན་ཁྲི་པ་དང་དེང་གི་ཆར་བྱས་པའི་སྲིད་སྐྱོང་གཙོས་པ་འདི་ཆགས་ཀྱི་ཡོད་རེད། འདི་བྱས་ནས་ད་གང་ཅི་ང་ཚོའི་མང་གཙོ་འདི་ཅིག་ཡང་དག་པ་མང་གཙོ་ཚད་དང་ལྡན་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་མང་གཙོ་འདི་ང་ཚོ་རྒྱུན་བསྐྱངས་དགོས་རྒྱུ་གལ་ཆེན་པོ་རེད། འཛམ་བུ་གླིང་གི་ཆབ་སྲིད་སྡུག་པོ་འདིའི་རྗེས་སུ་འབྲང་རྒྱུ་ཡོད་མ་རེད། ང་རང་ཚོའི་གི་མང་གཙོ་འདི་ཅིག་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དང་མཐུན་པའི་ཐོག་ནས་ཨ་ནི་ལེགས་བྱང་གང་ཡོད་པ་འདི་གཞི་རྩར་འཛིན་པའི་ཐོག་ནས་ཕེབས་དགོས་ཅིག་རེད་མ་གཏོགས་པའི། ཨ་ནི་ཅིག་dirty politics, dirty politicians ཟེར་ལ་སོགས་པ་དེ་ཚོའི་རིགས་འདི་ཨ་ནི་མེད་པ་བཟོ་དགོས་གལ་ཆེན་པོ་རེད། དེ་འདྲ་བོ་མེད་པ་བཟོ་ཡ་ལ་གཙོ་བོ་འདི་ཨ་ནི་མི་མང་གི་རེད། དེ་འདྲའི་གི་རྫོགས་པོ་ཞིག་མ་ཆགས་ཡ་ཆེད་དུ་ག་རེ་ག་རེ་བཟོ་དགོས་ཀྱི་འདུག་ འདི་བྱུང་གཞི་གནད་འགག་ཆགས་ཀྱི་རེད། ད་འདི་དམངས་གཙོའི་འཕེལ་རིམ་གྱི་སྒང་ལ་མདོར་བསྟན་ཙམ་ཞུས་པ་རེད། དེ་བཞིན་ད་ཕལ་ཆེར་སྐར་མ་15་ཅིག་ཙམ་ཚར་ཡོད་ཀྱི་རེད། དེ་ནས་ད་གལ་ཆེན་པོ་ཞིག་ནས་ཞུ་ཡ་ཅིག་ལ། ད་བར་ལམ་གཅིག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་སྤྱི་ཚོགས་ཁོ་རང་ལ་དགོས་ཡ་མེད་པ། འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་སོང་། ཆོལ་ཁ་གི་ད་ཅིག་འཐེན་འཁྱེར་གྱི་ཕྱོགས་གང་ས་ནས་ཅིག་མང་པོ་ཞིག་ཡོང་གི་འདུག་འདིའི་སྐབས་ལ་དགོས་ཡ་རྩ་བ་ཉིད་ནས་མ་རེད། ང་ཚོའི་ཁ་གཏད་འདི་རྒྱ་ནག་དམར་པོའི་སྲིད་གཞུང་རེད། འདི་ལ་གཞིགས་པའི་འདི་ང་རང་ཚོ་ལས་འཆར་ཞིག་སྒྲིག་དགོས་རེད། ལས་རིམ་གཅིག་ཏུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ག་འདྲ་བྱེད་ཀྱི་ཡོད་རེད། རྡོག་རྩ་གཅིག་ཏུ་སྒྲིལ་བ་ཡིན་ན་ལས་དོན་ག་རེ་ཡིན་སྒྲུབ་ཐུབ་ཡས་ཤིག་དང་། རྡོག་རྩ་གཅིག་ཏུ་མ་སྒྲིལ་བ་ཡིན་ན་ལས་དོན་ག་རེ་ཡིན་སྒྲུབ་ཡས་མེད་པ་ཞིག་རེད། དེ་འདྲ་ཡིན་ཙང་ང་ཚོ་ཆིག་སྒྲིལ་མ་ཡོང་བའི་རྐྱེན་ག་རེ་ཡིན། སུས་བཟོ་གི་འདུག་དེ་ཚོའི་ཐོག་ལ་མང་པོ་ཞིབ་འཇུག་གནང་དགོས་ཞེ་པོ་ཅིག་གལ་ཆེན་པོ་ཞིག་ལྷག་པར་དུ་ད་རེས་ད་ལྟ་སྤྱི་ཚོགས་འདི་འདྲའི་དུས་ཚོད་ཡིན་པ་འདིའི་ཨ་ནི་གོ་སྐབས་ཟེར་ཡ་དེ་བེད་སྤྱོད་ལོག་པར་བཏང་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཆེན་པོ་ཞེ་པོ་ཅིག་བཟོ་གི་འདུག་དེ་འདྲ་ཡིན་ཙང་། དེ་སྔ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྤེལ་ཡག་ལ། ང་ལ་འགྲོ་མགོན་འདུ་ཤེས་མཐུན་སྒྲིལ་ཞིག་ཡོད་ཟེར་ན། ཨ་ནི་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཕེབས་དགོས། ཡིན་ཙང་ང་ཚོ་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་ཞིག་དང་སྡུག་ན་སྡུག་མཉམ་ཞིག་ཡིན་ཡོད་རེད། འདི་ཁ་ནས་བཤད་ཡ་མ་རེད། ལག་ལེན་ཐོག་ནས་ཞུ་ཡ་རེད། དེ་ཙང་ང་རང་ཚོ་སྤྱི་པའི་ལས་ཀ་བྱེད་མཁན་གཞུང་འཛིན་པ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་ཡིན་ནའི་རེད། ས་གནས་སོ་སོའི་འགན་འཁྱེར་མཁན་ས་གནས་འགོ་འཛིན་ལ་སོགས་པ་སུ་དང་སུ་ཡིན་ན་ས་གནས་འཐུས་མི་ཚོགས་འདུ་ཚོགས་པ་གཅིག་ཏུ་སྒྲིལ་ཡས་ཀྱི་གདམ་ག་དེ་ད་ག་འདྲ་ཞིག་ཡོང་ས་རེད། སྤྱི་ཚོགས་གཏོར་སྐྱོན་བཟོས་སྡོད་མཁན་འདི་གས་འདི་ང་ཚོ་སྣང་མེད་བཞག་ཡོད་རེད། བོད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་ང་ཚོ་འདི་རྒྱ་ནག་དམར་པོའི་སྲིད་གཞུང་ལ་ཁ་གཏད་ག་འདྲ་བཞག་པ་དང་། འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་འདུག་ད་རེས་ཁ་སང་དགྲ་བོ་ངོ་མ་རྒྱ་ནག་དམར་པོའི་སྲིད་གཞུང་གི་ཕར་རྒྱང་བཞག་ང་རང་ཚོ་གི་ནང་ཁུལ་གཅིག་ལས་གཅིག་ཨ་ནི་ད་སྡུག་ཅག་ཡིན་པ་མ་ཤེས་ཅིག་གནང་བསྡད་ཤག་དེ་ཡག་པོ་མཐོང་གི་མ་རེད་བསམ་འདུག་རེད་ཙང་། ངས་ཀྱི་འབོད་སྐུལ་ཞུ་ཡ་ལ་ད་ང་ཚོ་ཆོལ་གསུམ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་བོད་པ་རྩམ་ཟན་ཡོངས་ཀྱིས་མི་རེ་ངོ་རེ་གི་བསམ་བློ་བཏང་ལས་དོན་ཐོག་ལ་འཇུག་དགོས་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ད་དེ་འདྲ་མཛད་སྒོ་དང་འབྲེལ་བའི་ཐོག་ནས་བཤད་ཡ་ཡིན། དེ་འདྲ་ཞིག་ཡིན། ད་ཡང་འདིའི་རྗེས་ལ་ཡང་ད་ང་གཉིས་ལ་ཡང་གཟེངས་བསྟོད་གནང་ནས། འདིའི་རྗེས་ལ་ཡང་ང་གཉིས་སྐད་བཤད་དགོས་ཅིག་རེད། འདིའི་རྗེས་ལ་ཞུ་ཆོག་པ་ཞེས་ཞུ་ཡ་ཡིན། མཐའ་མ་དེ་ཡང་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོར་གྱུར་པའི་ཨ་ནི་ཆོས་བརྒྱུད་ཆོས་ལུགས་དང་བཅས་པའི་བླ་ཆེན་རྣམ་པ་གཙོ་བོར་གྱུར་པའི་སྐྱེས་མཆོག་དམ་པ་འདི་གའི་འདི་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་དོན་དོན་དག་མྱུར་དུ་སེལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ཧ་ལོ་ཧ་ལོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཟུར་ཨ་ནི་སྐུ་ངོ་པད་མ་འབྱུང་གནས་ལགས་ཨ་ནི་བཀའ་སློབ་གནང་བ་བཀའ་དྲིན་བླ་མེད་དུ་ཆེ། འདིའི་གཞུག་ལ་ཨ་ནི་སྐུ་ངོ་རྣམ་གཉིས་ལ་ང་ཚོ་ད་ལྟ་དེ་མངའ་རིས་སྤྱི་མཐུན་ཚོགས་པ་ཞུ་བ་རེད། མངའ་རིས་ཐེབས་རྩ་ནས་ཨ་ནི་ལུགས་མ་བཀའ་དྲིན་ཆེ་ཟེར་ནས་ཐུགས་རྗེ་ལེགས་འབུལ་གཟེངས་རྟགས་དེ་ཐུགས་སུ་བཞེས་གནང་ཡིན་ཤག་འདི་ལ་ཡང་ད་རིང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་དང་ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅརྱ་ཨ་ཅརྱ་མཆོག་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ ཞབས་ལོ། ཞབས་ལོ་ངོ་32རིང་ཞུ་བ་དང་མངའ་རིས་སྤྱི་མཐུན་ཚོགས་པ་ལ་ཐོག་མ་ཉིད་ནས་རྒྱབ་སྐྱོར་ཕྱར་གྲུ་མཉམ་འདེགས་གནང་བར་ཐུགས་རྗེ་ལེགས་གསོལ་མཚོན་ཆེད་དུ་གངས་དཀར་ཏི་སེའི་གཟིགས་རྟགས་འབུལ་རྒྱུ་ཡིན། སྐུ་ངོ་རྣམ་གཉིས་དངོས་སུ་ས་གནས་སུ་ཕེབས་མ་ཐུབ་པར་བརྟེན། ས་གནས་ཚོགས་གཙོ་བསྟན་འཛིན་སྙན་གྲགས་ནས་མངའ་རིས་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཀུ་མར་འཕྲིན་ལས་མཆོག་ལ་སྐུ་མགྲོན་གཙོ་བོ་སྐུ་ཚབ་ཏུ་གཟེངས་རྟགས་འདེགས་འབུལ་ཞུ་རྒྱུ། ཨ་ནི་འབྲེལ་ཡོད་ཚང་མ་ཚོགས་གཙོ་ཕེབས་རོགས་གནང་། ས་གནས་ཐེབས་རྩ་ཚོགས་ཨེག་ཛི་ཀུ་ཊིབ་ཚོགས་གཙོ་བསྟན་འཛིན་སྙན་གྲགས་ལགས། ང་ཚོ་ཕེབས་རོགས་གནང་། ཁྱོད་དེ་ལའིབ་ཏེས་རྒྱག་ང་དེ་ཁ་བཏགས་གོང་ག་འགྲོ། ལའིབ་རྒྱག་དེ་ཤོ། མའིག་ཁོ་རེད། མའིག་ཁོ་རེད། མའིག་ཁ་ཆེ། ཁོ་ཚོ་མིང་འདོན། ལའིབ་ད་ལྟ་ལའིབ། ངས་རྒྱག་པ་ད་ལྟ། འདི་གོང་དུ་ཞུས་པ་ནང་བཞིན་ད་འདི་གཟེངས་རྟགས་འདི་གངས་རི་ཏི་སེ་ནི་དུས་སུ་འོ་དོང་གི་གཟེངས་རྟགས་རེད་གསུངས་འདུག་ཨ་ནི་འདི་རྣམས་སུ་གསལ་བསྒྲགས་བྱེད་དགོས་པ་ཞུ་གི་འདུག་ཨ་ནི་ཞུ་གི་ཡིན། འོ་འདི་ད་སྐུ་ངོ་ཟུར་པ་ཨ་ནི་ད་རྣམ་གཉིས་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཟེར་གཟེངས་རྟགས་གངས་དཀར་ཏི་སེ་གི་འདི་འདུག་སེ་མཛད་སྒོ་གྲུབ་པ་བྱས། ད་འདི་གྲུབ་པའི་རྗེས་ལ་ཨ་ནི་ཁོང་རྣམ་པ་གཉིས་ཀྱི་འདུག་སེ་མ་ཨ་ནི་གཟེངས་བསྟོད་ངོ་ཤེས་ཀྱི་ཨ་ནི་གསུང་བཤད་མ་གནང་ཡག་ཤག་ཨ་ནི་དེ་ཡོད་དུ། པ་གྲ་སྒྲིག་གནང་སོང་ཞེས་ཞུ་ཡ་ཡིན། མི་མང་ཚོ་ཞུ་ཡ་ལ་ད་ཞལ་ལག་ཕ་གིར་གྲ་སྒྲིག་གནང་གི་ཡོད་རེད། དེ་ལྟར་གྲ་སྒྲིག་གནང་ཚར་ན་ཞལ་ལག་ཕེབས་ཡ་རེད། དེ་ལྟར་ད་དེ་རིང་ཞེ་དྲག་མི་འདུག་འདི་སོང་ཙང་ཨ་ནི་མར་ཕེབས་རོགས་བྱེད། དམིགས་བསལ་གྱི་ད་ལྟ་གཞས་སྣ་ཨ་ནི་ཡག་པོ་དེ་འདྲ་ཁ་ཤས་ཅིག་དང་སྒོར་གཞས་དེ་ཡོད་པ་རེད་བ། བྱས་ཙང་ཐུགས་ལྷོད་ལྷོད་གནང་རོགས་བྱེད། འདི་མ་ཉན་ཟེར་ཞུ་རོགས་བྱེད་ཟེར་བཀའ་དྲིན་ཆེ་གནང་། ད་ཁོ་འཇུག་རྒྱུ་རང་ཨོ་ཙི་རང་ཡག་ཐོག་ནས་མ་ཡིན་རེད་པ་ཡིན། དེ་བྱ་དགའ་ཡང་བསྐྱར་སྤྲད། དེ་བྱ་དགའ་ཡང་བསྐྱར་སྤྲད་ཡག་པོ་མི་འདུག་ལའིབ་སླེབས་རོགས་བྱུང་། དཔེ་དུས་ཚོད་དཔེ་ཟ་གི་འདུག་ཡང་བསྐྱར་ཆོ་མི་འདུག་བྱ་དགའ་ཡང་བསྐྱར་ག་སྤྲད། བར་གཏམ་བཤད་ཡང་བསྐྱར་བྱས་འདུག་དུས་ཚོད་ཟ་གི་འདུག་དེ་ཁྱེད་ཁོ་རང་ཚོ་ལབ་ཁྱེད་རང་ཚོ་ལབ་ཡིན་པས་གཏམ་བཤད་ཡང་བསྐྱར་ངས་ལབ་ཡ་མ་རེད། ད་འདི་ཁོ་ན་ཟེར། སྐར་མ་གཉིས་གཉིས་ནས་མཚམས་བཞག་རོགས་ཀྱང་འདུག་ལགས་སོ། ཨ་ནི་སྐུ་ངོ་གཉིས་ཀྱིས་ཚུར་ཐད་གཏོང་དང་དྲ་ལམ་གྱི་ཨ་ནི་ད་དུང་དར་རྒྱས་འགྲོ་ཡག་པོ་བྱུང་མེད་པ་རེད། ད་འདི་བྱས་ཏེ་ཨ་ནི་གཞས་ཅིག་ཕུལ་ཡ་ཡིན། གཞས་དེ་ཡ་ག་སོ་རེད། བུ་མོ་བསྟན་འཛིན་ལྷ་སྒྲོན་ནས་ཨ་ནི་འཁྲབ་གཞས་དམིགས་བསལ་མིང་མི་འདུག་ཨ་ནི་གཟིགས་འབུལ་གནང་རྒྱུ་ཞུ་ཚང་མ་མཉེས་པོ་ཡོང་བའི་རེ་བ་ཞུ་ཡོད། འོ་བཀའ་དྲིན་ཆེ།